བོད་རང་བཙན་ཤོར་སྐབས་དུ་ཀུ་ལི་རྒྱུག་རོ། མ་ན་ལི་ལམ་ཁ་བཟོ་ངེས་རོ། མ་ན་ལི་ལ་ནི་ཀུ་ལི་རྒྱུག་པའི་ཁ་ལ་མཉམ་དུ་ར། ང་ཚོ་རྒྱ་ཤོག་རྒྱ་ཤོག་རྒྱ་ཤོག་རི་ལ་བསྡད་དགོས་ར། ཨ་མ། ག་འགྲོ་གི། ག་འགྲོ་མེ་ཧ་མེ། ལ། ག་ལྟད་མོ་ལྟ་ག་ཨ་ལེ་གཙུག་ལག་ཁང་ལ་ད་རིང་མ་ཎི་དུང་སྒྲུབ་ས་ཡ་ལ། ཆུང་ཆུང་ཞིག་འགྲོ་ཡ་ཡིན། ད་རེས་མ་ཎི་དུང་སྒྲུབ་ས་ས་ཨ་མ་ཁྲིད་ལེ་ཡིན་པ། ཨ་མ་ཁྲིད་ལེ་ཡིན་པ་དེ་ཨ་མ་གི་རོགས་པ་དེ་ཡི་ཐོག་སུ་ང་ཚོ་གྲོང་པ། ང་ཚོ་ལུང་པ་གཅིག་པ། ཨ་ནི་ཟླ་བ། ང་ཚོའི་ད་གྲོང་པ་རྙིང་པ་རེད། ཨ་ནི་ཟླ་བ་ད། ཕྱིས་སུ་ཨ་མ་ཕྱི་ལོགས་ལ་འགྲོ་གི་ལབ་མི་འདུག་ཨོ་ཨ་མ་ནང་ལ་བསྡད་དགའ་ཅིག་འདུག་དེ་དེ་ཆུ་ས་དོ། ཁྱེད་རང་ཚོ་དེ་བྱེད་ཀྱི་ད། དེ་ད། ཁྱེད་རང་ཚོ། དེ་ད། མ་ཎི་དུང་སྒྲུབ་ཚར་བ་ཨ་ནི་ང་ཚོ་ནང་ལོགས་འགྲོ། ཨ་ནི་གཙུག་ལག་ལ་ཨ་ནི་ཐུག་སོང་། ང་ཚོ་ཨ་ནི། ངའི་ཨ་ནི་བསྟན་འཛིན་ཐུག་སོང་། ཨ་ནི་ཡའི་ཉིན་བྱེད་སྐར་མ་ན་ཨ་མ་ཡའི་ཆེན་ཐུག་འོ་མ་ད་ར་མཚམས་མཚམས། ཨ་མ་གྲོགས་མོ་ཐུག་སོང་། ཨ་མ་གྲོགས་མོ། ཨ་མ་གྲོགས་མོ། ཨ་ཅེ་སྒྲོལ་མ། ཨ་མ་གྲོགས་མོ་ལ། རྨོ་མོ་ལ། ཞེས། རྨོ་མོ་ལ་ཞེས་གང་དང་འདྲ། གང་དང་། ཡིན་ད། ངའི་ཨ་མ་ལ་ཞེས་ལྟ་སྐོར་དང་། ངའི་ཨ་མའི་གི་གྲོགས་མོ་ཡོད་ན་མེད་ན། སྙིང་རྗེ་ཨ་མ་ཁྱེད་རང་ལ་ཞེས་ཡག་པོ་བཏང་སོང་། སྙིང་རྗེ་ཨ་སྒྲོལ་མ་ཞེས་ཁྱེར་བར་ད། ཡ་ཨ་མ་ངོ་ཤེས་པ་ཅིག་བྱས། ད་རེས་ཨ་མ་ངོ་ཤེས་པ་ཐུག་རེད་འདུག་ད། ཞལ་ལག་དུས་ཚོད་རེད་ད། ཁ་ལག་ལེན་ག་འགྲོ་གི། ཞལ་ལག་བར་གསེང་། ད་ཞལ་ལག་བང་རིང་པོ་ཞིག་འདུག་ང་རོགས་པ་དེ་བ་ཅིག་ལ་བྱས་ད་ག་རོགས་པ་བཙལ་ག་མི་འདུག་ཞལ་ལག་ཡག་པོ་ཡོད་ད། ཤ་མེད་ཞལ་ལག་དཔེ་ཡག་པོ་རེད། आप एक लाइन में या तो यहाँ जाओ या तो वहाँ जाओ, एक लाइन में खड़े हो। एक आदमी गए हैं लाइन में, एक ही सिर्फ खा लेंगे। नहीं, साथ में खा लो। क्या खाएगा आज? क्या खाना है? अच्छा, क्या खाएगा? अच्छा, क्या खाएगा? मोमो खाएगा, मोमो। क्या खाएगा? ད་བང་མཆོད་ཆ་ག་བང་སྒྲིག་ད་དེ་ཁྲི་སླེབས་འགྲོ་འདུག་ཁ་ཤས་ནི་ཞལ་ལག་མཆོད་ཚར་ཡིན་ས་རེད། ཁ་ཤས་ནི་བང་མ་ནི་མ་རེད་ཤག་ཅ་བི་ཌིའོ་བྷའི་རལ་འགྲོ་སོང་ཨ། གོང་ཆོག་བསྟོད་པ་ཕུལ་ངེས་འོང་འདུག་ད་ཅིག་མ་འདྲ་ཞིག་ད་འདུག་སྒྲོལ་མ། སྒྲོལ་མ། སྒྲོལ་མ། ཞལ་ལག་ཉོ་ན་ཉོ་ན། ཨོ། ང་ཚོ་ཨ་ཁུ་མག་པར་ཤ་འདྲེ་ལུང་ངེ། ཨོ་ཨ་ཁུ་མག་པར་དང་རྒན་གོག་ཆ་ན་ད་ང་ཚོ་ཡོད་ན་མེད་ན་རེད། ཞལ་ལག་ཨ་ད་མང་པོ་འགྲོ་ཆེ། ཞལ་ལག་དེ་ཚོའི་ཚང་མ་ལོ་ཞལ་ལག་ཉོ་གནང་ཞུ་ཤ། ངའི་གྲོགས་མོ་ཐུག་གྲོགས་མོ་གཅིག་ཐུག་ཟེར་ཏེ། ཐུག་ཟེར་ད་རེས་ང་པར་རྒྱག་རྒྱག་ཚོད་ཤ། ཨ་ཅག་དང་ཨ་མ་ལས་ང་ཡི་ངོ་ཡག་ཤེས་ཡོད་ར། ང་ངོ་ཡག་ཤེས་གོ་ར། ར། ད་རེས་ཨ་མ་ངོ་ཤེས་པ་མང་པོ་ཐུག་ད། ཡུན་རིང་པོ་ཅིག་ལ་ཕྱི་ལོགས་སླེབས་ར། ང་ཚོའི་ཨ་མ་དང་པཱ་ལགས་བྱས་པཱ་ལགས་ཀྱི་དེ་ཨ་ཅག་ཁྱེད་ཚོ་མ་ན་ལི་ཀུ་ལི་མཉམ་དུ་ར། ཀུ་ལི་མཉམ་དུ་མཉམ་དུ། ཨོ་ང་ཚོའི་ཨ་མ་མ་ན་ལི་ཀུ་ལི་རྒྱུ་ར། མ་རེད་ཇོ་གིན་དར་ན་གར་ནས་འགོ་བཙུགས་ནི་ར། འགྲོ་འགྲོ་འགྲོ་ནི་ཀུ་ཛུམ་ལ་སླེབས་ས། ཀུ་ལི། ཀུ་ཛུམ་ལ། རོ་ཏང་རོ་ཏང་ལ་ཡོད་ཨ། རོ་ཏང་ལ་ཡོད་ཨ། རོ་ཏང་ལ་ནི་གང་ལ་ཡོད། ཨ་མ་ཀུ་ཛུམ་ལ་བར་དུ་ཀུ་ལི་རྒྱུན་རྒྱུན་ས། དེ། རྨོ་མོ་དང་ཨ་མ་འོ་ཚོ་འདི་རེད། ཀུ་ལི་རྒྱུ་རོ་གཅིག་པ། ར། ད་སྔོན་མ་བོད་རང་བཙན་ཤོར་སྐབས་དུ་ཀུ་ལི་རྒྱུ་རོ། མ་ན་ལི་ལམ་ཁ་བཟོས་ངེས་ར། མ་ན་ལི་ལ་ནི་ཀུ་ལི་རྒྱུ་བའི་ཁ་ལ་མཉམ་དུ་ར། རེད། ང་ཚོ་རྒྱ་ཤོག་རྒྱ་ཤོག་རྒྱ་ཤོག་རི་ལ་བསྡད་དགོས་ར། ང་ཚོ་ད་ལྟ་རྒྱ་དཔོན་ཕུན་ཚོགས་དབང་རྒྱལ་ཡོད། རྒྱ་དཔོན་ཕུན་ཚོགས་དབང་རྒྱལ་ཡོད། ད་ཁོང་ཚོ་སྔོན་མ་མ་ན་ལི་སྐབས་ལ་ཀུ་ལི་རྒྱུ་བའི་སྐབས་ཀྱི་སྐད་ཆ་ཞིག་འདུག་ད་རྒན་གོག་ཆ་དེ་སྙིང་རྗེ། སྔོན་མ་གཞོན་དུས་ཀྱི་སྐད་ཆ་དེ་ཚོ་དྲན་པ་གསོས་ཀྱི་ཟེར་ར། ད་ལོ་99ཟེར་མ་འདི་འདྲ་རེད་ད། ལོ་99ཀྱི་ཁྲིད་ནས་བསྡད་ལོ་སླེབས་ནས་སྐྱིད་ཤག་ངའི་རྒན་ལགས། རྒན་ཀརྨ་ལགས། ངའི་བུའི་རྒན་ལགས་རེད་ད་ཨ་མ། ཨོ། རྒན་ཀརྨ་ཚེ་རིང་ལགས་རྒན་ལགས་རང་འཇགས་ཤག་ད་མ་རྒན་དང་རྒན་ཡོད་ཀྱི་ར། ཡིན་ནའི་ལྟ་དུས་ང་རང་འཇགས་མཐོང་ན་ང་ཚོ་སློབ་གྲྭ་མཐོང་། ང་ཚོའི་རྒན་དང་རྒན་ཡོད་ད། རྒན་ལགས་རྒན་ཞིག་ད་མི་འདུག་ང་ནི་རྒན་ལགས་རང་འཇགས་འགྲོ་ཞིག་མཐོང་གི་འདུག་རྒན་ལགས་རང་དཔེ་ཡག་པོ་བསྡད་ཤག་ད་རིང་ཨ་མ་མཉམ་དུ་ཚུར་ལངས་ལ་ཕྱིན་ཡིན། མ་ཎི་དུང་སྒྲུབ་བསགས་ག་ཨ་ནི་ད་མ་ཎི་ད་ཞུ་ཅི་ནི་ད་བསགས་ཐུབ་མ་སོང་ར། ཉི་མ་ཡང་ཆ་ཚང་བསྡད་མེད། ཉི་མ་ཕྱེད་ཀ་བསྡད་ཡིན། ཨ་ནི་ཨ་མ་ངོ་ཤེས་པ་དང་དེ་ནས་མང་པོ་ཞིག་ཐུག་སོང་། དེ་བཞིན་ཨ་མ་སྐྱིད་པོ་བྱུང་བའི་རེ་བ་ཡོད།